གི། སྐྱེས་ཆེན་དམ་པ་མང་བོ་མ་བསྡུས་མགྲོན་པོ་ལྷས་བསྡུས་ཀ་རོག་པོ་གདང་གི་བསྡུས། དེ་སྐུ་ལྗིད་མོ་གི་ཡང་མོ་ཡིས་ཐུགས་དལ་མོ་གི་བཅོས་མོ་ཡིས་འདུག་གསེར་ནག་གི་ཕ་བོང་སྒོམ་འགྲིམ་པའི། ངེད་མགོ་ལོག་ཁག་གསུམ་གི་སྡེ་ཚན། བར་ཨར་སྐྱོང་གི་དུ་གི་ས་ཆ། ཁོ་ཁོག་གི་དུ་གི་ལུང་སྐྱ་གི་གདན་ས་འདི་དུ་གི་ལྷན་འཛོམས་བྱུང་ནི་བོ། འདི་ན་སེང་གེའི་གྲལ་སྒྲིག་གི་ནག་གཡུ་འདི་སེང་གེའི་གྲལ་སྒྲིག་སེང་གེའི་གདོང་འཛོམས་གཡུ་རིགས་གྲལ་སྒྲིག་འདུག་གི། གསུམ་གི་ཉིན་མོ་ཟིག་བྱུང་ནི་འདི་དུ་གི། ཁྱེད་རྣམ་པ་ཕྱོགས་སོ་སོ་ནས་ཕེབས་པའི། བླ་སྤྲུལ་མཁན་གསུམ་གི་གཙོས། ད་གྲྭ་བཙུན་སྔགས་གསུམ་གི་དགེ་འདུན་པ་ཡོངས་སུ་རྫོགས་པ་ལ་ཁྱེད་རྣམ་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དུ་གི་མང་བོ་ཟིག་ཅིག་བཤད་རྒྱུ་མེད། དུ་གི་སྤྱིར་ན་བཤད་ན་ཅིག་རྣམ་རྟོག་མ་ཟི་བར་ན་སྐད་ཆ་ཟ་ནི་མ་རེད། མྱི་ཟིག་གི་རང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 ་བསམ་སྒོ་དྲང་ཟིག་བཤད་རྒྱུ་ནི་རེད། ཁྱད་པར་དུ་བཤད་ན་ང་དུ་གི་མྱི་ཟིག་ག་ལྕེ་ལུས་བཤད་ང་བས་ནི་ར་ལུས་གདོང་ང་ཡིན་ནི་དུ་གི་དུ་མོ་གི་མྱི་ཟིག་ཡིན། ཡིན་ད་དུ་གི་ནི་ཁྱེད་མཁས་པའི་དབང་པོ་རྣམས་ཀྱི་ཞལ་སྒོ་ནས་མ་ཐོན་ནི། ང་ཁ་སར་ནང་གི་ལྕེ་སར་ཟིག་ད་ས་མོ་རྒྱབ་གི་སྲས་མོ་ཟིག་ཉི་མ་གཉིས་གི་རིང་གང་ཁྱེད་མཁས་དབང་རྣམས་ཀྱི་ཞལ་སྒོ་ནས་མ་ཐོན་ནི་ཟིག་ང་བཤད་རྒྱུ་ལྷག་མ་ཐལ་ཟེར་ནི་འདྲ་འདྲ་རྒྱུ་མཚན་དུ་མོ་ཟིག་རེད། ཡིན་ན་འུ་ཅག་འདིའི་ཀུན་སྤྱོད་ཡར་སྐུལ་གྱི་བགྲོ་གླེང་གི་ཚོགས་འདུ་ཐེངས་དྲུག་པ་འདི། ཚོགས་རྒྱུ་བོ་འདི་བཤད་ན་འུ་ཅག་གི་ཧ་ལས་པའི་གཟི་བརྗིད་ཅན་དང་རིན་ཐང་ཅན། བསམ་གྱིས་མི་ཁྱབ་པའི་དགའ་སྤྲོ་དང་ནི་དུ་གི་བསྔགས་འོས་ཀྱི་གནས་སུ་གྱུར་པ་ཟིག་རེད། ཡིན་ན་ཡང་ད་སྔ་ཁོང་རྣམ་པ་འུ་ཅག་ག་དུ་གི་ད་བོད་ཁ་བ་གངས་ཅན་ལྗོངས་གི་དུ་གི་ལྗོངས་འདི་མཚོན་ན་སྒྲུབ་བརྒྱུད་ཤིང་རྟ་བརྒྱད་དང་ནི་དེ་བཞིན་དུ་བཀའ་བབས་ཆེན་པོ་བཞི་ལ་སོགས་པ། མདོར་ན་ད་མཚམས་བཤད་ན་དུ་གི་ནི་ས་དགེ་བཀའ་རྙིང་ཇོ་ནང་བོན་དང་བཅས་པའི་དུ་གི་ནི་ཆོས་བརྒྱུད་ཁག་དྲུག་གི་ནི་དེ་ནས་བཟུང་སྟེ་བླ་སྤྲུལ་ཐམས་ཅད་དུ་ལྷན་གཅིག་ཏུ་འཛོམས་མི་འདི་མོ་གི་བགྲོ་གླེང་གི་ཚོགས་འདུ་དུ་ཐེངས་རིང་བོ་ཟིག་ག་སངས་རྒྱས་ཀྱི་བསྟན་པ་སྤྱི་དང་སེམས་ཅན་གྱི་བདེ་སྐྱིད་སྤྱིའི་དོན་ན་ཁོང་རྣམ་པས་དཀའ་བ་ཁྱད་དུ་བསད་ངལ་བ་དང་དུ་བླངས་འདུག་གི་དུ་གི་ཚོགས་འདུ་འདི་བཤད་ན་སྨན་པ་རང་གི་ཡང་དུ་གི་ཡིད་འགུལ་ཐེབས་ཀྱི་གི་བྱ་བ་ཟིག་རེད་བསམ་དགའ་སྤྲོ་ཧ་ལས་པ་ཆེ། ཡིན་ན་ཡང་ང་མཚོན་ན་སྤྱིར་དུ་གི་ཁ་བ་ཅན་གྱི་ལྗོངས་འདི་དུ་གི་ནི་ད་ཆོས་བརྒྱུད་ཁག་དྲུག་གི་ནང་གི་སྔ་འགྱུར་རྙིང་མ་ཟེར་རྒྱུ་བོ། ཆེ་བ་དྲུག་ལྡན་སྔ་འགྱུར་རྙིང་མ་འདི་ལ་སྟོད་ན་རྡོར་སྨན་རྣམ་གཉིས། བར་ན་བཞི་རྫོགས་རྣམ་གཉིས། སྨད་ན་རྡོ་བར་རྡོ་འདི་གི་བཀའ་དཔར་རྣམ་གཉིས། དེ་བཞིན་དུ་དུ་གི་ཆོས་སྡེ་ཆེན་པོ་ཁག་གཉིས་ཏེ་གདན་ས་ཆེན་པོ་ཁག་དྲུག་དང་ཆོས་སྡེ་ཆེན་པོ་ཁག་གཉིས། ཡ་གྱལ་དུ་གི་བླ་རུང་ཆོས་ཀྱི་གྲོང་ཁྱེར་འདི་ནི། དུ་གི་ནི་གཅིག་ཨ་བི་ཁ་བོར་གཙང་ཞིང་གི་འཇིས་ནས་ཆེ་བསྟོད་ཙམ་མ་ཡིན་པར་དེ་རིང་ཁ་སང་ས་སྒང་གོ་ལ་ཧྲིལ་བོའི་སྟེང་ན་མཚན་སྙན་གྲགས་ཀྱི་བ་དན་གྱི་ཁུར་གེ་དེ་འདི་དེ་ཆེན་པོ་མཁའ་མཐོར་སྒྲེང་བོ་ནས་འདི་མོ་གི་དུ་གི་དཔེར་ན་མྱི་གཅིག་ག་མཚོན་ཁ་ཡིན་ན་གངས་ལྗོངས་མི་ཡི་དབང་ཕྱུག་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཚང་དང་། དེ་བཞིན་དུ་བླ་མ་རིག་གཏེར་རིན་པོ་ཆེ་ཁོང་རྣམ་པ་ཚོ་མཚོན་ན་བོད་ཁ་བ་ཅན་གྱི་དུ་གི་བསོད་ནམས་ལས་གྲུབ་པའི་གཟི་བརྗིད་ཀྱི་དུ་གི་སྐྱེས་ཆེན་དམ་པ་རེད་བསམ་གྱི། ང་སྔ་འགྱུར་རྙིང་མའི་དུ་གི་ནི་གཅིག་གྲུབ་མཐའ་ལ་ཞུགས་པའི་བླ་རྒན་ཟིག་ཡིན་པའི་ཆ་ནས་ཨ་བི་ཁང་བར་གཙང་ཞེན་གཏན་ནས་མིན་ཟེར། འདི་ཡིན་ན་ཧ་ལས་པའི་ཁོང་རྣམ་པའི་བཀའ་གསེར་ནག་གི་ཐིགས་པ་འདྲ་འདྲ། ཨོ་ཡ་མཛད་ཁྱེར་འོང་ན་འུ་ཅག་གི་སྒྲུབ་བརྒྱུད་ཤིང་རྟ་བརྒྱད་དང་བཀའ་བབས་ཆེན་པོ་བཞི་ལ་སོགས་པ་ད་མཚམས་བཤད་ན། ད་མདོར་ན་ཆོས་བརྒྱུད་ཁག་དྲུག་གི་དུ་གི་བསྟན་པ་ཡོངས་སུ་རྫོགས་པ་ལ། བསྟན་པ་ལ་ཤ་ཚ་ནས་ཞེ་དམར་ནས་སེམས་ཅན་གྱི་བདེ་སྐྱིད་ཐུགས་ལ་ཡོད་ནས་ལྷག་བསམ་དང་ཅན་དང་འཇོན་ཐང་ཅན་གྱི་མྱི་ཟིག་ཡིན་ན། འདི་ལ་རྗེས་སུ་ཡི་རང་དང་ནི་དེ་བཞིན་དུ་གོང་བཀུར་མེད་ནི་མྱི་ཟིག་གཅིག་ཀྱང་ཡོད་ཀྱི་མ་རེད་བསམ་གྱི། རང་རང་སོ་ལྟ་སར་ཡོད་ཧ་ལས་པའི་བཀའ་དྲིན་ཆེ་གི། དེ་ནས་ཕྱོགས་སོ་སོ་ནས་འུ་ཅག་གི་ས་དགེ་བཀའ་རྙིང་དང་ནི་དེ་བཞིན་དུ་ཇོ་ནང་བོན་དང་བཅས་པའི་དུ་གི་ལས་སྒྲུབ་མི་སྣ་ཁོང་ལ་དུ་གི་རམ་འདེགས་སྒྲུབ་ནས་སངས་རྒྱས་ཀྱི་བསྟན་པ་ཐུགས་ལ་བརྣག་ནས། དེ་དུ་གི་ནི་ལྷག་བསམ་རྣམ་དག་ཡོད་ནས་འདི་མོ་གི་སྐྱེས་ཆེན་དམ་པ་མང་བོ་གི་ད་སྔ་ལོ་མང་བོའི་རིང་གི་ང་དུ་གི་དཀའ་ཚེགས་དཀའ་ལས་དུ་གི་བརྒྱུད་དེ་ནི། དེ་དུ་གི་ནི་དེ་ནི་དཀའ་ལས་འདི་བརྒྱུད་དོན་འུ་ཅག་གྲུབ་འབྲས་འདི་ནི་མོ་གི་ཕུན་སུམ་ཚོགས་པ་གཡུར་དུ་ཟ་བ་ཟིག་ཐོབ་ནི་རེད། དེ་ཡིན་ན་འུ་ཅག་སྤྱིར་སངས་རྒྱས་དུ་ཤཱཀྱ་ཐུབ་པ་ཟེར་རྒྱུ་བོ་རྒྱ་གར་འཕགས་ཡུལ་ར་མཛད་པ་12ཀྱི་ཚུལ་ལྟ་ནི་བྱོན་ནི་ཡིན། ཡིན་ན་ཁ་བ་གངས་ཅན་བོད་པའི་ལྗོངས་ང་མཚོན་ཁ་ཡིན་ན་མཁན་སློབ་ཆོས་གསུམ་གྱི་སྐུ་རིང་ནས་བཟུང་ཡིན་ནི་སངས་རྒྱས་ཀྱི་བསྟན་པ་འདི་དར་ན། སངས་རྒྱས་ཀྱི་བསྟན་པ་འདི་གྱོང་གུན་རྣམ་པ་སྣ་ཚོགས་སུ་བྱུང་ནི་ཡིན། ཡིན་ད་དེ་རིང་ཁ་སང་དུ་ལྔ་བརྒྱ་ཕྲག་གསུམ་གྱི་ནང་གི་རྟགས་ཙམ་འཛིན་པའི་བསྟན་པ་ལ་ཉེ་བ། དུས་སྙིགས་མ་ལྔ་བདོ་ཡིན་ནི་དེ་རིང་ཁར་སང་འཛམ་བུ་གླིང་འདི་ནད་མུག་མཚོན་གསུམ་གི་གཡུལ་ངོ་ལ། འོ་ཡ་ཡིབ་ཏུ་ཉེ་བའི་གནས་སྐབས་འདི་མོ་ཟིག་ག་སངས་རྒྱས་ཀྱི་བསྟན་པ་ཉག་ཕྲ་ཉམ་ཐག་འོ་ཡ་དེ་ཉམ་ཆུང་འདི་ཧ་ན་དག་འུག་ཆོའི་འཇིག་རྟེན་གྱི་གཏམ་དཔེ་ཟིག་ག་ཉམ་དུ་མི་ཆུང་ན་དུད་འགྲོ། སྐེ་དུ་མི་ཕྲ་ན་ཡི་དྭགས་ཞེས་པའི་དཔེ་ལྟར་དུ་སངས་རྒྱས་ཀྱི་བསྟན་པ་ཆད་ལ་ཉེ་བའི་གནས་སྐབས་ན་འདི་ལྟ་བུའི་གཟི་བརྗིད་ཅན་གྱི་ནི་བྱ་བ་ཟིག་འདི་མོ་ཟིག་ནང་ཞུགས་རྒྱུའི་སྐལ་བ་ཡོད་ནི་འདི་ཚོ་དལ་འབྱོར་གྱི་མི་ལུས་ཟིག་ཐོབ། བླ་རྒན་བན་རྒན་ཟིག་གི་སྐྱེ་བ་བླངས་ན་འདི་དལ་འབྱོར་དོན་ཡོད་ཟིག་ཡིན་ཐལ་བསམ་གྱིས་རང་རང་སོ་བཤད་ན་ཧ་ལས་པའི་དགའ་སྤྲོ་ཆེན་པོ་ཡིན། སུ་ཡིན་ན་འདི་དགའ་འོས་པ་སྤྲོ་འོས་པའི་གནས་སུ་ད་ཕན་ཆོད་ཡིན་ན་མུ་མཐུད་དུ་བཤད་འདིའི་བགྲོ་གླེང་གི་ཚོགས་འདུ་འདི་ཡང་ནས་ཡང་དུ་འཚོགས། དེ་རིང་ཁར་སང་གི་དུས་སྐབས་འདི་མོ་ཟིག་ཡིན་ཀྱང་འདི་ལྟ་བུའི་གཟི་བརྗིད་ཅན་གྱི་སངས་རྒྱས་ཀྱི་བསྟན་པ་ཉམས་གསོ་འོ་ཡ་བྱེད་མཁན་གྱི་སྐྱེས་བུ་ཁ་ཤས་ཡོད་ན། འདི་ལ་རྗེས་སུ་ཡི་རང་དང་བསྔགས་འོས་གནས་སུ་གྱུར་པ་ཟིག་ཡིན་ནོ་བཤད་མ་དགོས་པ་ལྟ་བུ་དེ་མོ་ཟིག་གི་རང་རང་སོ་ལྟ་སར་ཡོད་ཟེར་ནི་འདྲ་འདྲ་དུ་མདོར་བསྡུས་པ་ཡིན་དུ་རེད། དེ་གི་ནི། ད་དཔེར་ན་དར་ལག་རྫོང་སྒོ་ཞིག་གམ་མཚོན་ཁ་ཡིན་ན་དེ་གི་ད་དགོན་སྡེ་10་ཙམ་ཟིག་ཡོད་གི། ད་དེའི་ནང་གི་དེ་གི་ནི་ད་དེ་ནས་བཟུང་སྟེ་གསར་རྙིང་རིས་མེད་ཀྱི་དགོན་པ་གཅིག་དང་ནི། དེ་བཞིན་དུ་ཇོ་ནང་བ་དང་ནི་དེ་བཞིན་དུ་རྙིང་མ་ཟེར་རྒྱུ་ར་འདི་གཉིས་ཀ་རིས་མེད་ཀྱི་དགོན་པ་གཅིག་མ་གཏོགས་གི། དེ་དེ་གི་ད་དགུ་དུ་རྙིང་མའི་དགོན་པ་དེ་གི། དེའི་ནང་གི་བཤད་ན་རྒྱལ་བ་ཀཿཐོག་པའི་དེ་གི་ཆོས་བརྒྱུད་འཛིན་པ་ཏག་ཏག་ཡིན་རྒྱུ་འདྲ་འདྲ་དེ་མོ་ཟིག་རེད། ཡིན་ན་ཡང་དེ་གི་ནི་འུ་ཅག་གི་དར་ལག་རྫོང་སྒོ་འདིའི་ཀཿཐོག་པའི་ཆོས་སྡེ་ཆེན་པོ་ཟེར་རྒྱུ་ར་དགོན་ཁག་དགུ་གི་གཙོ་ཡིན་ནི་ཟིག་གི། ད་ལྕགས་མོ་མགོ་ལོག་ཟེར་རྒྱུ་འདི་ཐུག་གི་ཆི་ཟིག་སྔན་ཆད་གི་མི་རབས་གི་རྒྱུད་པ་གི་བཤད་སོང་ན། སྟོད་མངའ་རིས་ལ་དྭགས་གདུང་རྒྱུད་མར་ར་ཆད་ནས་ཤར་གཉན་པོ་གཡུ་རྩེའི་རིགས་རྒྱུད་ཡར་ར་ཆད་ནས་འབྲི་ལྷ་རྒྱལ་གི་དེ་གི་རིགས་རུས་མཉམ་ཕག་ཐར་གི་གདུང་རྒྱུད་འདི་ངེད་མགོ་ལོག་འབུམ་པ་རྣམ་གསུམ་ཟེར་རྒྱུ་ཡིན་ནི་ཡིན། དེ་ཡིན་ནི་ཡིན་ན་སྟོད་ན་དབང་ཆེན་འབུམ་ཟེར་རྒྱུ་ཟིག་བར་ན་ཨ་སྐྱོང་འབུམ་ཟེར་རྒྱུ་ཟིག་སྨད་ན་པདྨ་འབུམ་ཟེར་རྒྱུ་ཟིག་བོད་འབུམ་པ་རྣམ་གསུམ་འདི་ཉི་མ་སྔན་ཆད་ཟིག་ག་མཚོན་ན། དེ་དག་ཆི་ཟིག་རེད་ཟེར་མགོ་ལོག་བླ་མ་ཆོས་འབུམ་ནས་བཟུང་སྟེ་དེ་ཤར་རྒྱལ་བ་ཀཿཐོག་དགོན་པའི་གྲྭ་ས་ཆོས་རྒྱུན་ཤ་ཤ་རྐྱང་རྐྱང་ཡིན་རྒྱུ་འདྲ་འདྲའི་རྒྱུ་མཚན་དེ་མོ་ཡིན་གྲུབ་ཀྱི་ལོ་རྒྱུས་ཡོད་གི་ཟེར། དེ་ཡོད་ནི་ཡིན་ན་རྗེས་མ་ལ་བསྟན་པ་འདི་དག་ནི་ཆི་ཟིག་རེད་ཟེར་དུས་ཡང་འགྱུར་ལྡོག་འདྲ་འདྲ་མང་བོ་དག་བྱུང་ནི་ཡིན་ན། ད་ཚུན་བཤད་ན་ལྕགས་མོ་མགོ་ལོག་གི་ཡུལ་འདི་དག་ནི་རྒྱལ་བ་ཀཿཐོག་པའི་ཆོས་བརྒྱུད་འཛིན་པ་དག་ཕྱིར་རྙིང་མ་བ་རྐྱང་རྐྱང་ཟེར་ཧོན་མར། རྒྱལ་བ་ཀཿཐོག་པའི་ཆོས་བརྒྱུད་འཛིན་པ་ཟིག་ག་དགོན་ལག་35་ཙམ་ཟིག་ཡོད་ནི་དེ་མོ་ཟིག་ཡིན་ནི་རེད། ཡིན་ནི་ཡིན་ན་དག་ནི་ད་དར་ལག་རྫོང་སྒོ་འདིའི་དགོན་ཁག་10་གི་ནི་དགུ་གི་དག་ནི་ཆི་ཟེར་རྒྱུ་རེད་གཙོ་ཡིན་ནི་ཟིག་གི། ད་འདི་ནས་ལྕགས་མོ་མགོ་ལོག་གི་ཡུལ་གྱི་རྒྱལ་བ་ཀཿཐོག་པའི་དེ་གི་རྐུ་མ་སྲུང་ཚབ་ཀྱི་ཚུལ་བ་འདྲ་ཟིག་གི་མྱི་རང་རང་སོ་ཡིན་ན་ཡིན་ཁ་ཡིན་ནི་རེད། དེ་ཡིན་ན་ཕྱི་བལྟས་ན་རྫ་རི་མཐོན་པོ། ནང་བལྟས་ན་རྫ་སྒོག་སྐམ་པོ། མྱི་ངན་མྱིང་ཆེ་ན་འབོད་པ་ངོ་ཚ་རྒྱུ་ཟིག་ཅང་ཡོད་མེད་གི། ད་ཡོད་ན་མེད་ན་དེ་གི་མྱིང་སྒོག་སྐམ་པོ་ཟིག་ཡོད་ནི་རྒྱུ་མཚན་དེ་མོ་ཟིག་རེད་ཟེར། ཡིན་ན་མགོ་ལོག་ལྕགས་མོ་མགོ་ལོག་གི་ཡུལ་གྱི་རྒྱལ་བ་ཀཿཐོག་པའི་དེ་གི་ཆོས་བརྒྱུད་འཛིན་པ་35་གི་ཚབ་འདྲ་འདྲ་བྱས་འདུག་དེ་རང་གི་སྐད་ཆ་འདི་བླངས་ནི་ཡིན། ཡིན་ན་དེ་གི་ཀཿཐོག་པའི་དགོན་ལག་35་ལ་མཚོན་ན། འུ་ཅག་གིས་ད་སྔ་དེ་གི་ནི་ད་ཀུན་སྤྱོད་ཡར་སྐུལ་གི་ཚོགས་འདུ་འདི་ཚོགས་པའི་ཐེངས་དྲུག་གི་བར་དུ། གྲོས་ཆོད་རྣམ་པ་བརྒྱད་དང་ཡང་སྙིང་རྣམ་པ་བཞི་རེད། དེའི་ནང་གི་གཙོ་བོ་ཆི་ཟིག་རེད་ཟེར་ན་འདུལ་བ་གཞི་གསུམ་གི་ཕྱག་བཞེས་ཉམས་གསོ། འདི་མཚོན་ན་འུ་ཅག་གིས་དེ་གི་ནི་ཆི་ཟིག་རེད་ཟེར་དུས་དེ་དར་ལག་རྫོང་སྒོ་འདིའི་མཚོན་ནི་ད་དེ་ནས་བཟུང་སྟེ་རྙིང་མའི་དགོན་པ་ཡོངས་རྫོགས་ཟེར་རྒྱུ་ར་དེ་གི་འདུལ་བ་གཞི་གསུམ་གི་ཕྱག་བཞེས་མེད་ས་དེ་གི་ཆེན་པོ་མེད་རྒྱུ་འདྲ་འདྲ། ཁྱད་པར་དུ་དར་ལག་རྫོང་སྒོ་འདིའི་དེ་གི་ནི་ད་དེ་ནས་བཟུང་སྟེ་ཅིག་ལས་སྒྲུབ་གི་མི་སྣ་ཟིག་གི་མྱིང་འདྲ་ཟིག་ཡོད་ནི་ཡིན་ན་ཐམ་དེ་གི་མཆོག་སྤྲུལ་བསྟན་པའི་ཉི་མ་ཚང་གིས་གསུངས་པ་ལྟར་དུ་རེད། ངེད་གཉིས་ཡིན་ན་དེ་གི་ལོ་གཅིག་དང་གཉིས་གི་བར་དུ། ད་དེ་ནས་བཟུང་སྟེ་དགོན་སྡེ་10་གི་ནང་ཧ་ར་སོང་། སི་ར་དེ་གི་ནི་ད་མཁན་ཁྲི་ཆེ་གྲས་ཐམས་ཅད་དོ་སི་ར་དེ་གི་ཚོགས་འདུ་བསྡུས། དེ་ནས་བཟུང་སྟེ་ད་ཕན་ཆོད་དེ་ན་འུ་ཅག་གིས་འདིའི་དེ་གི་ད་གྲོས་ཆོད་རྣམ་པ་བཞི་དེ་དང་ལེན་ནས་རྒྱུ་འདིའི་ཕྱོགས་དེ་གི་ཁག་ཐེག་འདྲ་འདྲ་བཞི་གི་དང་ཡོད་ནི་ཟིག་ཡིན་ཟེར། དེ་ཡིན་ནི་ཡིན་ན་དེ་གི་ནི་ངར་ཅིག་གིས་སྤྱིར་དམ་ཆོས་འདུལ་བ་ཟེར་རྒྱུ་སངས་རྒྱས་ཀྱི་བསྟན་པའི་དེ་གི་རྩ་བ། ད་བསྟན་རྩ་དགེ་སློང་ཉིད་ཡིན་ན་ཅན་པོ་བསྟན་པའི་གཞི་མ་འདི་བསྟན་དང་སྟོན་པ་གཉིས་ཀར་གྱུར་པ་འདི་དམ་ཆོས་འདུལ་བ་ཡིན་ན། འདི་ལ་བསྒྲུབ་བྱ་དང་ནི་དེ་གི་དགག་བྱ་གཉིས་ཡོད་ནི་ནང་གི་སྒྲུབ་པའི་དེ་གི་ནི་བསླབ་བྱ་བཞི་ག་ཟིག་ག་དེ་ནི་དེ་བསླབ་པ་ཡོངས་བཟུང་གི་གཞི་རྣམ་པ་གསུམ་གསོ་སྦྱོང་དབྱར་གནས་དགག་དབྱེ་དེ་ནི་དེ་མེད་སའི་དགོན་སྡེ་གཅིག་ཀྱང་མེད་ནི་འདྲ་འདྲ་དེ་མོ་ཡིན། དེ་ནས་བཟུང་སྟེ་དེ་གི་མཐོང་བ་བརྒྱུད་པའི་ཕྱག་བཞེས་རེད། ད་འདི་གསང་སྔགས་རྡོ་རྗེ་ཐེག་པའི་ དང་པོ་དབང་ཐོབ། དེ་ནས་ཐབས་བསྐྱེད་པའི་རིམ་པ་དང་ཤེས་རབ་རྫོགས་པའི་རིམ་པ་ལ་སོགས་པ་དཀྱིལ་འཁོར་མཉམ་པོའི་ཞལ་ཕྱེས། དེ་དག་དེ་ནས་བཟུང་སྟེ་སྐྱེས་པ་བཞི་ལྡན་ལ་སོགས་པའི་ལྷ་སྔགས་ཏིང་ངེ་འཛིན་གྱི་འགྲོ་ཚུལ་ཚང་མ་འདི་མཐོང་བ་བརྒྱུད་པའི་ཕྱག་བཞེས་ཟེར་རྒྱུ། ངེད་སྔ་འགྱུར་རྙིང་མ་འདྲ་ཟིག་ག་མཚོན་ན། གྲྭ་ཨོ་རྒྱན་སྨིན་གྲོལ་གླིང་དང་ཤར་རྒྱལ་བ་ཀཿ་ཐོག་དགོན་པ་ནས་བརྒྱུད་པའི་དེ་མཐོང་བརྒྱུད་ཕྱག་བཞེས་ཟེར་རྒྱུ་དེ་འདི། དེ་ནས་བཟུང་སྟེ་དེ་རྐང་གྲངས་མ་མཆིས་པ་གི་བསླབ་སྦྱང་ལ་སོགས་པ་ཡིན་ན་ཡང་། དགོན་སྡེ་ཆ་ཤས་དང་ནི་དགོན་སྡེ་རང་རང་སོ་སོའི་ནང་བསླབ་སྦྱང་གི་འཛིན་གྲྭ་ཚོགས་ཀྱི་སྲོལ་འོ་ཡ་དེ་མོ་ཡོད་ཟེར་ནི་ན་རེ། རྒྱུ་མཚན་དེ་དོན་དག་གཉིས་པ་ཡིན། ད་ངས་ཉུང་ཁ་སྡུག་མི་ཡེད་བཅུག་མིན་ཡང་དུས་ཚོད་བ་ནི་མ་རེད། དེ་རེད། དེ་གི་ནི་འུ་ཅག་གི་ད་མཚམས་བསྙེན་སྒྲུབ་ཆེན་པོ་རེད། འདི་གཙོ་བོ་དགོན་སྡེ་ཚད་ལྡན་ཟིག་ཡིན་ན་དེ་གི་སློབ་དཔོན་དབྱིག་གཉེན་གྱི་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་ཅན། དེ་འཛིན་བྱེད་དང་མ་བྱས་པ། སྒྲུབ་པར་བྱེད་པ་ཁོ་ན། ཞེས་གསུངས་པ་ལྟར་དུ། སྤོང་བ་བསམ་གཏན་པ་དང་ཀློག་པ་ཐོས་བསམ་པའི་སྡེ་རྣམ་པ་གཉིས་མེད་ནི་དགོན་སྡེ་ཟིག་ཡིན་དུས། དེའི་དགོན་པ་དེ་མིང་ཙམ་མ་གཏོགས་གི་དོན་གྱི་དགོན་པ་སངས་རྒྱས་ཀྱི་བསྟན་པ་དངོས་ཀྱི་དགོན་པ་ཡིན་གི་ཡོད་ནི་མ་རེད། དེ་མོ་ཡིན་ན་དེ་གི་ནི་ད་དེ་ནི་བཤད་སྒྲུབ་ལས་གསུམ་གྱི་བསྟན་པ་མེད་ས་གཅིག་ཀྱང་ཡོད་ནི་མ་རེད། དེ་ཅན་པོ་བཤད་གི་ཡོད་ནི་མ་རེད། ད་དེ་གི་འུ་ཅག་རབ་བྱུང་དང་ནི་དེ་གི་སྔགས་པ་གི་བར་གི་ཟེར་རྒྱུ་ར་ལྟ་ཚུལ་འདྲ་འདྲ་ནི་མང་བོ་བརྗོད་ཐལ། ད་དེ་ཆ་དུས་ཚོད་མེད་གི། མིན་ན་ཁྱེད་རྣམ་པས་བརྗོད་ཐལ། ལྷག་སོང་ནི་ཡོད་མ་ཐལ། དེ་རང་རང་ལྟ་ཚུལ་དེ་བརྗོད་རྒྱུ་ཡོད་འདྲ། དེ་དུས་ཚོད་གི་མི་འདང་རྐྱེན་དེ་ངས་མི་བཤད། དེ་གི་ཁྱོན་བསྡོམས་པས་བཤད་ན་དེ་གི་ནི་ད་འུ་ཅག་འཇིག་རྟེན་གི་གཏམ་དཔེ་ཟིག་ག་ཡར་གི་ཤར་རྫ་མ་ཆོད། མར་གི་ཤེས་རྫ་མ་ཆོད། གྲོང་གཉིས་བར་གི་ཁྱི་སྡོམ་ཟེར་གྱི་དཔེ་ཟིག་ཡོད། དེ་གི་དེ་བཀོད་བཏང་ན་ཅིག་འགྲིག་མེད་ན་ཐང་ཐང་ད་ནི། ད་མདོར་ན་རབ་བྱུང་རབ་བྱུང་གི་གྲལ་ན་ཅིག་ཚུད་མ་ཐུབ་ནི། སྔགས་པ་སྔགས་པའི་གྲལ་ན་ཅིག་ཚུད་མ་ཐུབ་ནི། དེའི་བར་ན་ཕུང་གསུམ་པ་ཟིག་གྲྭ་ཁ་གྲོང་ཤོག་ཏག་ཏག་འགྲོ་འདུག་ནི། འོ་ཡ་དེ་མོ་ཟིག་གི་རིགས་ཟིག་ཡོད་ནི་རེད། དེ་གི་ནི་དེ་ཡོད་ནི་ཡིན་ན་དེ་ཅན་པོ་འདི་འུ་ཅག་གི་དར་ལག་རྫོང་སྒོ་མཚོན་ན་དགོན་སྡེ་11་དེའི་དེ་གི་ཆི་ཟེར་ཟིག་ནི་མེད་ས་ཡང་ཡོད་གི། ཡོད་ས་ཡང་ཉུང་ཤས་ཡོད་གི། དཔེར་ན་དེ་མོ་ཡིན་ན་དེ་གི་ཆི་ཟེར་ཟིག་མཚམས་བསྙེན་སྒྲུབ་དམ་མཚམས་ཡེད་རྒྱུ་བོ། རབ་ན་ཞག་བརྒྱ། འབྲིང་ན་ཟླ་གཅིག། ཐ་ན་ཡང་དེ་གི་བདུན་གསུམ་21་ག་མཚམས་དམ་མཚམས་མ་འདུག་རྒྱུ་འདི་གར་གི་སྲོལ་འདི་ཡིན་ན་མིན་ན་དེ་གི་ནི་ཡོད་ནི་རྒྱུ་མཚན་དེ་མོ་ཟིག་ཡིན་ཟེར། ད་མདོར་བསྡུས་པ་ཡི་དེ་གི་ནི་འུ་ཅག་གི་བསྟན་པ་སྟག་ཚང་གི་ཕྱོགས་གི་རེད། ད་དེ་གི་ཆ་ཐམས་ཅད་གི་སྙིང་ང་རྒྱབ་འགྲོ་སྐྱིད་དོ་འདི་ཡིན་རེད། དེ་གི་ད་རབ་བྱུང་བ་ཟིག་གི་ཕྱོགས་གི་སྐད་ཆ་ཟིག་བཤད་དུས་སྔགས་པ་ཞིག་གི་སྔགས་པ་ཞིག་ཟིག་སྔགས་པ་ཡོངས་རྫོགས་ད་དེ་བཞག་སོང་ནི་མ་རེད། སྔགས་པ་ཚད་ལྡན་ཅན་པོ་ཁོང་རྣམ་པ་དེ་སངས་རྒྱས་ཀྱི་བསྟན་པ་ཐུགས་ཡོད་ནི་ཅན་པོ་ནི་འདི་ཡིན་ནི་མ་རེད། ད་ཅིག་སྔགས་པ་ངོ་མ་ལོག་ཐུབ་མེད་ནི་དེ་གི་ནི་ཅིག་ལོག་མདོག་ལོག་མདོག་འདྲ་ཟིག་ཡེད་གི་ཡོད་ནི་དེ་ཅན་པོ་དེ་སྙིང་ང་ཨ་ཙ་ཟིག་རྒྱབ་ནི་རེད། དེ་གི་རྒྱབ་དུས་དེ་འུ་ཅག་གི་དེ་གི་འདི་ཅན་པོ་དེ་བཤད་ན། ད་སྔ་ཡན་ཆོད་ད་ཡོད་ནི་ཅན་པོ་ཁྱེར་གི་ཚད་ལྡན་ཡིན་ན་ཆོག། ད་ཚད་དང་མི་ལྡན་ནི་ཅན་པོ་ཡིན་ན། མིན་ན་ཡིན་མདོག་གི་ར་ག་གསེར་མདོག་གི་དེ་གི་ཆི་ཟེར་ཟིག་དེ། ཨ་མིན་བེ་མིན་ནི་ར་མིན་ལུག་མིན་ཅན་པོ་ཡིན་ཀྱང་ཡིན། ད་མདོར་ན་གང་ལྟར་ཡིན་ཀྱང་། ད་ཕན་ཆོད་གི་འུ་ཅག་གི་ཀུན་བཤད་ཡར་དཀར་གི་བྱ་བའི་ཁ་ཕྱོགས་བཤད་ན། ད་སྔ་ཁྱེད་རྣམ་པ་ཅིག་འགྲིག་མེད་གི། འདི་ཡང་ལས་ཟེར་དང་གོ་གི་ཏོག་སོང་གི་མེད་གི་ན། ད་ཕན་ཆོད་དེ་གི་ནི་འདིའི་བྱ་བ་ངན་པ་དེ་རྒྱུན་དུ་མཐུད་བཟུང་ན་སངས་རྒྱས་ཀྱི་བསྟན་པ་ཡུན་རིང་བོ་གནས་ཐུབ་རྒྱུ་མ་རེད། དེ་མ་ཐུབ་ན་དེ་གི་གྱོང་གུད་ཆེན་པོ་ཟིག་རེད་གསུང་གོ་ནི་རེད། ཡིན་ན་ད་ཕན་ཆོད་དགོན་སྡེ་ཁག་གི་ནང་གི་ད་རབ་བྱུང་གི་སྡོམ་པ་ཟིག་ཉམས་སོང་ན། འོ་ཡ་ཁིར་གི་གནས་བབ་མཛའ་འདུག་ཁྱེད་རང་ལམ་ཁ་གཞན་ན་འགྲོ་རྒྱུ་དེའི་ཕྱོགས་ག་དེ་གི་ཆི་ཟེར་དུས་དེ། དར་ལག་རྫོང་ང་མཚོན་ན་དགོན་སྡེ་ཕལ་ཆེ་བ་ཟིག་ག་དེའི་ལམ་སྲོལ་འདྲ་འདྲ་བོ་དོད་ཐུབ་བོ་ཟིག་འདྲ་འདྲའི་རྒྱུ་མཚན་དེ་མོ་རེད། ད་སྔ་ཡན་ཆོད་དུ་ཡོད་ནི་དེ་གི་ད་ཆི་ཟེར་རྒྱུ་གོ། དར་ལག་རྫོང་ང་མཚོན་ཁ་ཡིན་ན། ད་དེ་རིང་ཁ་སང་དེ་རྫུས་མི་ཡང་སྔགས་པ་ཅིག་གི་ནང་ན་དེ་གི་ཅིག་ཟེར་རུང་ནི་མ་རེད། ད་ཧ་ལས་པའི་སྔགས་པ་ཚད་ལྡན་ཡིན་རུང་གི་ད་ཅིག་རབ་བྱུང་གི་ཕྱོགས་ཨ་ཙི་དོན་དག་མེད་རྒྱུ་ཅན་པོ། ད་སྡུག་གིར་མི་གིར་ཡི་ཅིག་གྲོང་ཚིག་གི་འདུག་ནོ་འདི་སྐབས་ལས་ཡིན་རྒྱུ་ཅན་པོ། དེ་མོ་བཤད་ནས་ག་ལ་ཀི་ལི་ཡོད་དྲན་ནི་རེད། དེ་མོ་ཡིན་ན་མྱིའི་ཁ་ཕྱོགས་གི་སྟེང་ནས་ཧ་ལས་པའི་གནོད་ཆེ་གི་འདུག། དེ་རིང་ཁ་སང་འཛམ་གླིང་དྲ་རྒྱ་གི་དུས་རབས་རེད། འདིའི་དྲ་རྒྱ་གི་སྟེང་ཉན་ཁི་མེད་ནི་ཟིག་བན་སྐྱ་སེར་སྐྱེས་ཕོ་མོ་གཅིག་ཀྱང་ཡོད་ནི་མ་རེད། མ་ཡོད་དུས་དེ་འཛམ་གླིང་དྲ་རྒྱ་སྟེང་ནས་སྔགས་པ་ཡིན་ནི་རེད་ཟེར་གྱི་རེད། སྐད་ཆ་རེ་བཤད་དུས་དེ། ད་མདོར་ན་འོག་སྒོ་ཁམས་གསུམ་རོལ་བའི་འཇུ་འདུལ་གྱི་བླ་མ་མ་བསྟེན་ན་སངས་རྒྱས་ཀྱི་ལམ་ཟིག་གཏན་ནས་ཡོད་ནི་མ་རེད་ཟེར་བཏང་དུས། ཨོ་ཡ་ཐམས་ཅད་ཀྱི་སྣ་ནང་དེ་ལྟོས་ཤིག་སྙན་བཏང་ནོ་ཟེར་དུས་དེ། ཁུ་བྱུག་གྲག་ནི་ར་ཡིན་ནི་རེད་གོ་ག། དེ་ཆི་ག་སྙན་ནི་ཟེར་ན་རང་རང་གི་ཡུལ་བ་ཧོན་མ་རེད་དེ། ཚོ་ཚོ་ཟུམ་བ་ཧོན་མ་རེད། ད་དེ་ཧ་ལས་པ་སྙན་པོ་ཟིག་ག་ལོག་སོང་། ད་དེ་ཐུག་གི་ཟེར་འཛམ་གླིང་གི་དྲ་རྒྱ་སྟེང་ནས་བསྟོད་པ་སྣ་ཚོགས་ཡེ་ཧོན་ནི་རེད། དེ་ངོ་མའི་ངོ་མ་བཤད་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་མོ་ཟིག་གསུངས་ཡོད་ནི་མ་རེད། དེ་གི་ཆི་ཟེར་ཟེར་དུས། འོ་ཡ་དེ་གི་ནི་ད་དེ་ཆ་རྒྱས་པར་ངས་བཤད་མི་དགོས། ཁྱེད་རྣམ་པ་ཐུགས་རྗེ་ཆེན་པོ་མ་ཎི་ལུང་འདྲེན་ཤཱཀྱ་ཐུབ་པ་ཆོས་ཀྱི་ལོ་རྒྱུས། དེ་བཤད་ད་མི་དགོས་གི། ད་བཤད་རྒྱུའི་དུས་ཚོད་ད་མེད་གི། ངས་མི་བཤད་ཟེར་འདྲ་འདྲ་བོ་རེད། དེ་མིན་དེ་ད་ཕན་ཆོད་གཙོ་གྱུར་འུ་ཅག་གི་ད་ལྟར་ང་ཡན་ཆོད་ད། ཨོ་ཡ་ཅིག་སྔགས་པ་ཟེར་རྒྱུ་ར་འུ་ཅག་གི་དེ་གི་ངས་ཞིག་རི་སུལ་ཟེར་འདུག་དཔེ་དེ་གི་རི་སུལ་ཟེར་དུས་ཡང་དེ་གི་ལ་ལ་ཁོང་ཞིག་མྱང་སྔགས་པ་བཟོ་དགོས་ནི་མ། རི་སུལ་བཟོ་ཉན་ནི་མ་རེད། དེ་མོ་བཟོ་ནི་ཡོད་ཡོད་གི། དེ་གི་དེ་རི་ནང་འདུག་ས་གི་འདུག་ཟེར་དུས་རི་སུལ་བཟོ་ནི་མིན་ཟེར་མི། ཁྱོད་དགོན་ནང་ནི་འདུག་ས་མེད། དེ་མ་འོ་དེ་དེ་མྱང་རི་སུལ་བཟོ་ནི་མིན་བསམ་འདུག་གི། དེ་གི་དེ་མོ་རེད། དེ་གི་དེ་ཡིན་དུས་དེ་ངས་ཞིག་རི་སུལ་འདྲ་བཟོ་འདུག་དཔེ། དཔེར་ན་བྲག་གླིང་དགོན་པ་འདྲ་ཟིག་གི་མཚོན་ཁ་ཡིན་ན་དེ་དགོན་པ་གི་ནང་ན་ད་རབ་བྱུང་ཟིག་མ་གཏོགས་གི་དེ་གི་ཆི་ཟིག་རེད་ཟེར་དུས་དེ་འདུག་ཆོག་ནི་མ་རེད། དེ་མོ་ཡིན་ན་ཡང་གཅིག་འུ་ཅག་གི་ཚོགས་དུས་དགོན་འདྲ་དེ་མོ་ཨ་དེ་གི་ཆི་ཟིག་རེད་ཟེར་དུས་སྔ་ཆོད་ནས་བཟུང་སྟེ་སྔགས་པ་ཚད་ལྡན་ཟེར་ན་ངོ་མའི་ཚོགས་ཆོག་ནི་རེད། ཁོང་རྣམ་པ་བསྟན་པའི་རྐང་བཟུང་ནས་དེ་མོ་ཡང་མང་བོ་ལོ་རྒྱུས་ཀྱི་སྟེང་ཡོད་ནི་རེད། ཡོད་ནི་རེད། ད་མི་འགྲན་བོང་ལུའི་རྟ་འགྲན། དུག་མཛོ་རི་ཧུ་གཡག་འགྲན། ཨོ་ཡ་དེ་གི་ཆི་ཟིག་རེད། ཨ་བོ་སྟག་མཆོང་ས་ན་ག་ལི་མི་ཁོ་མཆོང་གོ་ཟེར་དུས་ཆེ་རུང་སྐད་ཟིག་ཕུད་ཀྱི་དེ་མོ་ཡོད་ནི་མ་རེད། དེ་གི་ཨོ་ཡ་དེང་སང་གི་དུས་རབས་དེ་མོ་གི་དེ་གི་ད་རུང་ངོ་ཅན་འགྲོ་གི་འདུག་ཧ་ལས་པའི་དེ་གི་བཟང་ཨ་ཆི་ཇི་ཉག་ད་རུང་ཅིག་དེ་རིང་ཁ་སང་ད་ཡ་ཟེར་དུས་ཁྱེད་ཐབས་བསྐྱེད་པའི་རིམ་པ་དང་ཤེས་རབ་རྫོགས་པའི་རིམ་པ་ཟེར་ད། ཨོ་ཡ་རང་ལུགས་ཐབས་ལྡན་དང་གཞན་ལུགས་ཐབས་ལྡན་གྱི་མན་ངག་གི་གནད་ཟེར་དུ་གཏན་ནས་བཤད་མི་ཤེས་ནི། ད་རུང་རིག་འཛིན་གོང་མ་ཡོད་ན་འཇིགས་མེད་གླིང་པའི་གཅིག་གཅིག་གཅིག་ཟེར་ཡི་བཏང་ནི། ཨོ་ཡ་དེ་གི་དུ་ཤ་དེ་ལྷ་ན་ཁིར་གེ་བརྒྱར་ཁ་ཡི་དེ་གི་སྡུག་གྱོང་རེད། འཁྲུལ་ནི་རེད་མོ་ངོ་མི། དེ་འུ་ཤ་ཟིག་གི་འདང་ཟིག་བརྒྱབ་ན་དེ་ཅིག་རྣམ་རྟོག་ནར་དུ་མར་ནས་ནི་སྐད་ཆ་ཟིག་རེད་བསམ་གྱི་མ་གཏོགས། ཨོ་འདི་སོར་ནས་པའི་སྐད་ཆ་ཟིག་རེད་ཡ། འཇིགས་གླིང་འདི་ཉ་ལྷ་ན་བཞག་བཏང་ན་ཨ་ན་མ་ན་ཟིག་རེད་བསམ་ནི་ཞིག་ཀྱང་ཡོད་ནི་མ་རེད། ཨོ་ཡ་དེ་མོ་ཡིན་ན་ད་དེ་མོ་ཟིག་གི་ང་མ་བུ་ཐི་དེ་གི་ཆི་ཟིག་རེད་ཟེར་དུས་དར་ལག་རྫོང་གི་དགོན་སྡེ་ཁག་གི་བཟོ་རྒྱུ་ར་ད་ཕན་ཆོད་དེ་གི་ཆི་ཟིག་རབ་བྱུང་གི་སྡོམ་པ་ཉམས་སོང་དུས་ད་སེར་བོ་ཧུད་འདུག་གི། ཁིར་གི་སྐྱ་བོའི་ལམ་མ་འགྲོ་རྒྱུ་ཅན་པོ་དེའི་ཕྱོགས་ཁ་ལྟ་དུ་དེ་གི་ད་སློབ་གསོ་འདྲ་རེ་རྒྱ་ཆེན་པོ་ཡིན་འདུག་གི། དགོན་པ་ཡོངས་རྫོགས་གི་དང་ལེན་ནི་ཡོད་ཟེར་ནི་འདྲ་འདྲ། ད་ངེད་གཉིས་ལོ་གཉིས་ཀྱི་རིང་གང་བྱ་བ་སྒྲུབ་ནོ་ཁྱེད་རྣམ་པ་ཡར་ཞུ་ཟིག་ཕྱོགས་བསྡོམས་ཟིག་ཟེར་རྒྱུ་ར་དེ་རེད། དེ་ཟིག་མ། དེ་མི་བཤད་ན་ཅིག་བཤད་བསམ་རྒྱུ་མང་བོ་ཡོད་ད། ཡོད་ན་ཡང་དེ་གི་ཁྱེད་རྣམ་པ་མཁས་དབང་རྣམས་ཀྱི་ཞལ་སྒོ་ནས་མ་ཐོན་ནི་ཟིག་ད་སྒར་གི་ཟིག་ཤུ་ཁ་ལབ་འདུག་ན་ལྟ་བའི་གཉིས་ཀ་མི་མཛའ་ནི་རེད། ཉན་པའི་སྣ་མི་སྙན་ནི་རེད། བཤད་གཏོང་རྒྱུ་ཟིག་ཡོད་ད་ཅིག་ག་མེད། དེ་གི་ང་བཤད་ན་བཤད་མི་ཤེས་ནི་མྱི་ཟིག་གོ་ག་འོ་ཡ་དེ་གི་མྱི་ངན་པས་བཤད་ན་འཁྲུལ་ནི་འདྲ་འདྲ། རྟ་ངན་པ་རྒྱུག་ན་སྒུག་ནི་འདྲ་འདྲ། སྒར་རྒྱག་འཕོང་རྒྱག་ཟིག་མ་གཏོགས་གི་འོ་ཡ་ཅིག་སྐད་ཆ་སྙན་མོ་ཟིག་ག་མྱིའི་སྣ་ཁའི་ནང་བབ་རྒྱུ་ཟིག་བཤད་གཏན་ནས་མི་ཤེས་ནི་དེ་མོ་ཟིག་ད་ཤི་ས་གི་ས་ཐུག་འདྲེ་ད་ཤུར་གི་གོམ་རྒྱུ་མེད་གི་མྱི་གཤིས་ཀ་དེ་མོ་ཟིག་རེད། དེ་གི་འོ་ཡ་དེ་མོ་ཡིན་དུས་བཤད་བསམ་རྒྱུ་མ་ར་ནོ་སྣ་ཐོག་དེ་བཤད་བཏང་ན་དེ་རང་གི་ཞེ་བདེ་མོ་འདྲ་ཟིག་རེད། མཁས་པ་ཞིག་བཤད་བཤད་དེ་ལབ་བཤད་ལོང་བཤད་དེ་ཡུལ་ཟ་འཇམ་བཤད་ད་ཟིག་གཅིག་འོ་ཡ་བཤད་མ་ཐ་ན་འཇམ་བཤད་ད་ཟིག་གཅིག་བཤད་དེ་མོ་ཤེས་ནི་མ་རེད། དེ་གི་མ་ཤེས་དེ་འོ་ཡ་དེ་གི་དེ་ཁྱེད་རྣམ་པ་འདིར་བཞུགས་གི་ནང་ན་སྙན་ན་མི་འགྲོ་རྒྱུ་ཐུགས་ཀ་མི་འགྲོ་རྒྱུ་ཡོད་ཤས་ཆེ། དེ་གི་འོ་ཡ་གཞན་པ་སུའི་ཐུགས་ཀ་མི་འགྲོ་རྒྱུ་ཡོད་ཤས་ཆེ། ད་ཡོད་ན་ཡང་སེམས་ཀྱི་བ་ལ་ཉེས་པ་མེད། ཁོང་རྣམ་པ་ཅིག་འདབ་བཞག་བྱེད་དུ་སངས་རྒྱས་ཀྱི་བསྟན་པ་འོ་ཡ་དེ་གི་ཁུར་ཐང་ཆེན་པོ་འདྲ་ཟིག་ཡོད་ནི་རེད། དེ་ན་རང་ཨ་དེ་གི་ཁུར་ཁུར་གཅིག་གི་ཡོན་ཏན་ཡོད་ནི་མ་རེད། ད་མེད་ན་ཡང་མིག་སེམས་དཀར་བོ་ཟིག་ཡོད་དགོས་ནི་རེད། དེ་མིན་ན་སངས་རྒྱས་ཀྱི་བསྟན་པ་ངོ་མའི་ཁོང་རྣམ་པའི་གཅེས་སྤྲས་ཡིན་འདུག་ནུ་མོ་གི་བྱ་བ་རླབས་ཆེན་བསྒྲུབ་ན་འདི་རྗེས་སུ་ཡི་རང་མ་འོངས་པ་ནའང་ཆེ་བ་ཆུང་བ་གི་མིག་སྲོག་འདོར་སའི་དེ་བྱ་བ་འདི་འབད་འབུངས་ཡེད་རྒྱུ་ཡིན། མཐར་ཁྱེད་རྣམ་པ་བཀྲ་ཤིས་བདེ་ལེགས་ཞུ།